རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་སྒོ་འབར་སངས་རྒྱས་བཀྲ་ཤིས་ཡིན། དེ་རིང་ང་ཚོ་འདི་ནས་ལངས་ཕྱི་པགས་ནད་ཟེར་བ་དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཟིག་བྱེད་ཀྱི་ཡིན། ད་ལངས་ཕྱི་པགས་ནད་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ད་ན། འགོག་སྲུང་མ་ལག་གི་ང་ཚོ་གཟུགས་པོ་གི་འགོག་སྲུང་མ་ལག་གི་དུས་རྒྱུན་ཡིན་ན་རང་གི་གཟུགས་པོ་ལ་སྲུང་སྐྱོབ་ཀྱི་སྐོར་ནས་རེད་དྲ་ཡིན་ན་རེད། སྐབས་འདི་ལ་ད་རྒྱུ་རྐྱེན་གང་རུང་ཟིག་གི་དབང་གིས་སོང་ད་ལས་འགོག་སྲུང་མ་ལག་གི་སོང་ད་ལས་གཟུགས་པོ་གི་པགས་པའི་ཕྲ་ཕུང་ལ་རྒོལ་འཛིང་ཡེད་བཏང་རྒོལ་འཛིང་ཡེད་བཏང་སོང་ད་ལས། པགས་པའི་ན་ཚ་ཞིག་གོ་ནོ་དེ་མོ་ཟིག་རེད། ན་ཚ་འདི་ལ་བཅོས་ཐབས་མེད་གི། ད་རྩ་བ་ཉིད་ནས་མེད་པར་གཏོང་རྒྱུ་གི་ཐབས་ལམ་དེ་མེད་གི་ར། ཡིན་ན་ར་གི་ག་གསོ་ཐབས་མི་འདྲ་བ་མང་ཟིག་ཡོད་གི། ད་ལངས་ཕྱི་པགས་ནད་ཟེར་རྒྱུ་ན་ཚ་ཁིར་གི་བྱུང་རིམ་འདྲ་མོ་ཆི་མོ་ཟིག་ད་ན་ཚ་ཁིར་གི་ལས་ཀ་ལས་སྟངས་འདྲ་མོ་ཆི་མོ་ཟིག་རེད་ཟེར་བཏང་ན། ང་ཚོ་གཟུགས་པོ་གི་ནང་ལ་འགོག་སྲུང་མ་ལག་གི་ཕྲ་ཕུང་རིགས་མང་ང་ཟིག་ནོ་ནང་གི་T ཕྲ་ཕུང་དེ་སོང་དེ་ལ་གཟུགས་པོ་གི་ཚོད་མེད་ལ་ཐོན་སྐྱེད་ཡེད་བཏང་། དེ་ནས་ཕྲ་ཕུང་དེ་རིགས་གི་སོང་དེ་ལས་པགས་པ་གི་ཕྲ་ཕུང་ལ་ཧ་ར་སོང་དེ་ལས་རྒོལ་འཛིང་ཡེད་ལས་པགས་པ་གི་ཕྲ་ཕུང་དེ་བཤིག་བཏང་ན། དེ་ནས་ཕྲ་ཕུང་ཤི་རོ་དེ་རིགས་ཀ་པགས་པ་གི་ལ་ལ་ཐོན་བྱུང་བ་དེ་མོ་ཟིག་དེ་ལྟ་ན་ང་ཚོ་གཟུགས་པོ་གི་མུ་མཐུད་ནས་པགས་པ་ཟ་གོ་ནོ་ཤེས་དེ་ལས་པགས་པའི་ཕྲ་ཕུང་དེ་མོ་ཚད་ལས་བརྒལ་བ་ཡང་ཐོན་སྐྱེད་ལས་སོང་དེ་ལས། དེ་ནས་ད་པགས་པ་གི་ན་ཚ་བྱུང་ས་གི་ས་ཆ་གང་ལ་ཡོད་ན་དེ་སོང་དེ་ལས་པགས་པ་མང་པོ་སོང་དེ་ལས་ཟག་ཡིན། ད་དེ་ནས་ར་ག་རོག་འབར་ར་འབུར་རེ་ཆགས་གོ་ནོ་གི་གནས་སྟངས་དེ་ཡོང་གོ་ནོ་གནས་སྟངས་དེ་མོ་ཟིག་རེད། ད་ལངས་ཕྱི་པགས་ནད་དེ་སུ་ལ་འབྱུང་རྒྱུ་གི་ཉེན་ཁ་ཡོད་ནི་རེད་ཟེར་བཏང་ན། མྱི་ཟིག་ཡིན་ཚད་གོ་ཐམས་ཅད་ལ་འདི་འབྱུང་རྒྱུ་གི་ཉེན་ཁ་ཡོད་ནི་རེད། ཕོ་མོ་ད་ལོ་ཚོད་ལ་ཁྱད་པར་ཅང་ཡོད་ནི་མ་རེད། ཨ་རི་ལ་ཆ་མཚོན་གྱིས་ན་ལངས་ཕྱི་པགས་ནད་གི་ཁྱབ་ཚད་དེ་ལོ་20་ཡན་གི་མྱི་ས་ཡ་6.7་ལ་ན་ཚ་དེ་བྱུང་འདུག་ནི་དང་དེ་མོ་ཟིག་ད་པགས་ནད་འདི་གི་རྐྱེན་བྱེད་མཁན་དེ་ཆི་ཟིག་རེད་ཟེར་ན། འདི་འབྱུང་རྐྱེན་འདྲ་མོ་ཆི་ཟིག་རེད་ཟེར་ན། རིགས་རྒྱུད་ལ་ཡོང་གོ་ནི་འདྲ་འདྲ། འཚོ་བ་ལ་གནོན་ཤུགས་ཆེ་སོང་ནི་འདྲ་འདྲ། ད་འཚོ་བཅུད་ཀྱི་རིགས་དེ་གཟུགས་པོ་ནང་ལ་མང་སོང་ནི་འདྲ་འདྲ། དཔེར་ན་ཆ་བཞག་ན་མངར་ཆ་མང་སོང་ནི་འདྲ་འདྲ། དེ་ནང་བཞིན་གྱི་ད་མི་གཅིག་ཉི་ཐག་གི་ནང་ལ་གཉན་ཚད་ཅིག་ཡོང་ད་ལས། དེ་མོ་ཡོང་གོ་ནོ་གི་དེ་ལ་བརྟེན་ནས་ཡང་སོང་ད་ལས་པགས་ནད་དེ་ཡོང་གོ་ནོ། དེ་ནང་བཞིན་གྱི་ཚད་བརྒལ་གྱི་རྒྱགས་པ་ཆགས་ཡོང་བའི་འཚོ་བའི་གོ་ནོ། དེ་ནས་སྨན་རྫས་རིགས་ཁ་ཤས་ཀྱི་སོང་ད་ལས་ཡང་ན་ཚ་དེ་གཅིག་གོ་གི། ད་ན་ཚ་དེ་བྱུང་སོང་ན་ད་དུས་རྒྱུན་ཟ་འཕྲུག་ལངས་ནས་ད་གཟུགས་པོ་པགས་པ་ཆ་ཤས་དེར་ཀ་འབར་ར་འབུར་འབུར་གོང་མང་ནས་དེ་ནས་ཅིག་ཉ་གི་པགས་པ་འདྲ་མོ་སྲུབ་པོ་ཆགས་ཡོང་གོ་ནོ། ཨོ་ནི་དང་དེ་མོ་ཡོང་གོ་གི། དེ་ནང་བཞིན་གྱི་ཚིགས་ཁུག་གོ་ནོ། དེ་ནང་བཞིན་གྱི་མཚན་མོ་གི་ཐོག་ཤུར་དུ་ལས་འབར་ར་འབུར་གི་ཤུར་དེ་མོ་ཐོན་གོ་ནོ། མཚན་མོ་གི་ཁ་དོག་ཉམས་གོ་ནོ། ཨོ་དེ་དང་དེ་ལ་སོགས་པ་ཡང་མྱོང་བ་དང་ནད་རྟགས་ཡང་མང་ཟིག་དེ་ཐོན་གོ་གི། ད་དེ་ནང་ནས་ནད་རྟགས་ཁ་ཤས་ཟིག་ལྟ་རྒྱུ་ན། ད་དང་པོ་པགས་པ་འབུར་གོང་ཅན་ཆགས་ཡོད་ད་ལས་འབར་ར་འབུར་ཆགས་ཡོད་ད་ལས། ཨོ་ཉ་གི་པགས་པ་འདྲ་མོ་ཆགས་གོ་ནོ་གི་གནས་སྟངས་དེ་ད། འདི་ན་ཡོད་ནོ་གི་པར་རིས་གཉིས་ཀྱི་ནང་ལ་གསལ་གོ་ནོ་དེ་རེད། གཅིག་པུས་མོ་གི་པར་རེད། གཅིག་གྲུ་མོ་གི་པར་རེད། ད་ནི་མཚན་མོ་གི་མདོག་འགྱུར་གོ་ནོ་ར་མཚན་མོ་གི་ཐོག་དེ་གི་ཤུར་འབུར་འདྲ་མོ་དེ་མོ་མང་ང་ཐོན་གོ་ནོ་དེ་ཡང་པར་རིས་འདི་ནང་ལ་ཡོད་ནོ་དེ་རེད། དེ་ནང་བཞིན་གྱི་ལངས་ཕྱི་འབུར་གོང་ཅན་ཟེར་གོ་ནོ་འདི་ད་ལངས་ལ་ཁིར་ག་ལངས་ཕྱི་གི་རིགས་ལ་ན་ཚ་ན་ལངས་ཕྱི་པགས་ནད་ལ་རིགས་ཁ་ཤས་ཡོད་ནོ་ནང་གི་གཅིག་དེ་འདི་རེད། ཨོ་འདི་པུས་མོ་གི་ཐོག་མ་ཐོན་ད་ནོ་འདི་པགས་མདོག་དམར་རོ་ཅི་རེད། དེ་ཐོག་གི་སོང་ད་ལས། ད་པགས་པ་ཁིར་གི་ཉ་གི་པགས་པ་འདྲ་མོ་ཆགས་ན་སྒང་གི་དེ་ཁ་དོག་དཀར་རོ་འདྲ་མོ་ཡིན་ད་ནོ་གི་འདི། ལངས་ཕྱི་འབུར་གོང་ཅན་ཟེར་གོ་ནོ་ལངས་ཕྱི་གི་ན་ཚ་གི་རིགས་གཅིག་རེད། ལངས་ཕྱི་ཁྲ་ཐིག་ཟེར་གོ་ནོ་འདི་ཡང་གཅིག་རེད། བྱང་ཁོག་ར་ཡན་ལག་ལ་སོགས་པ་མགོ་གི་པགས་པ་ལ་སོགས་པ་དེ་མོ་མང་ང་ལ། ད་རྨ་ཆུང་ཆུང་དེ་མོ་ཆུ་ཐིགས་པ་ཆུ་ཐིགས་ལྷུང་སོང་ནི་འདྲ་མོ་གི་ད་རྨ་ཆུང་ཆུང་དེ་མོ་འབར་ར་འབུར་དེ་མོ་མང་ཡོང་ནི་དེ་མོ་རེད། འདི་ཅང་གོ་ཡོང་རྒྱུ་གི་རྒྱུ་རྐྱེན་དེ་ཡང་ད་དབུགས་འབྱིན་མ་ལག་སྟོད་མ་ཟེར་ན་ད་གཟོད་ཉི་ཐག་ར་དེ་མོ་དེ་ནང་ལ་ཉེན་ཁ་ཅིག་ཡོང་གོ་ནོ། དེ་མོ་གི་སོང་ད་ལས་ཡང་པགས་ནད་དེ་སློང་ཡོང་གོ་ནོ་དེ་མོ་ཚོ་གི། ལངས་ཕྱི་ཆུ་སེར་ཅན་ཟེར་གོ་ནོ་འདི་ད་རྣག་སྦྲིད་བཏང་ནོ་གི་ཆུ་སེར་དེ་མོ་ད་སྤྱིར་བཏང་གི་ཐོག་ན་བུད་བཏང་ནོ་པར་རིས་ནང་ན་ཡོད་ནོ་འདི་ཅང་གོ་རེད། འདི་ཅང་གོ་ཡང་སྨན་རྫས་འདྲ་མི་འདྲ། ད་སྨན་རྫས་རིགས་ཁ་ཤས་གི་དེ་ནང་བཞིན་གི་ད་འཚོ་བ་བསམ་བློ་གི་ཐོག་གནོན་ཤུགས་ཧ་ཅང་ཆེན་པོ་ཡོད་ནོ་གི་སྐབས་དེ་ད་གཟུགས་པོ་ཐོག་ཐོན་ཡོང་ནི་གནས་སྟངས་དེ་མོ་ཟིག་རེད། ད་ལངས་ཕྱི་གོ་ལྡོག་མ་ཟེར་གོ་ནོ་འདི་ཡིན་ན་མཆན་ཁུང་ར་ད་ནུ་མ་ར་ད་གཟུགས་དེ་གི་པགས་པ་དེ་ལྟེབ་གཉེར་ཐེབས་བསྡད་ས་གི་ས་ཆ་དེ་མོ་དེ་མང་ང་ཐོན་ནི་དེ་མོ་ཟིག་རེད། ཁིར་ཀ་པགས་ནད་དེ་བྱུང་སོང་ན་པགས་པ་དེ་ཧ་ར་པགས་ནད་བྱུང་ཚར་བ་ད་འདི་ན་པར་ཟིག་ནོ་དེ་མྱི་ཟིག་གི་མགྲིན་པ་གི་ན་བྱུང་ད་ནོ་འདི་ཧ་ར་ལག་པས་རེག་རྒྱུ་ན་ངོ་འཇམ་པོ་ཡིན་ནི་མདོག་དམར་རོ་ཡིན་ནི་ད་ནད་རྟགས་དེ་ཅང་གོ་དེ་མོ་ཡོང་གོ་གི། དེ་ནང་བཞིན་གི་པགས་དམར་ལངས་ཕྱི་ཟེར་གོ་ནོ་ད། ད་ཧ་ཅང་གི་ཚབས་ཆེ་ནི་དེ་མོ་ཟིག་རེད། འདི་སྤྱིར་བཏང་ནས་ཅིག་མཐོང་དཀོན་ནི་ན་ཚ་དེ་མོ་ཟིག་རེད་དྲ། ཡིན་ན་ཡང་ན་ཚ་འདི་ཡོད་དུས་ད་ཧ་ཅང་གཟབ་གཟབ་མ་ཡིན་ན་འདི་ད་སྲོག་ལ་ཉེན་ཁ་སྤྲད་ནི་གནས་སྟངས་དེ་མོ་ཟིག་རེད། ད་ན་ཚ་འདི་བྱུང་སོང་ན་ནམ་ཟིག་ག་བཅོས་དགོས་ནི་རེད་ཟེར་ན། ན་ཚ་ཁིར་གི་ཁྱབ་ཚད་ཆི་མོ་ཟིག་རེད། ནུས་པ་ཛ་དྲག་དང་ཛ་དྲག་མིན་ཆི་མོ་ཟིག་ཡོད་གི། དེ་ནང་བཞིན་གི་ན་ཚ་དེ་འབྱུང་ས་གི་གནས་དེ་ཁོར་ཡུག་དེ་གང་ཟིག་ག་བྱུང་ཡོད་གི། དེ་ལ་དེ་དང་དེ་ལ་སོགས་པ་མང་ང་ཟིག་ག་ལྟ་དགོས་ནི་དེ་མོ་ཟིག་རེད། ཡིན་ན་སྤྱིར་བཏང་ནས་ད་དུས་རྒྱུན་ཡིན་པ་ནས་དེ་སྣང་ཆུང་ལས་འཇོག་རྒྱུ་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ད་སྨན་བཅོས་ཆི་ཟིག་དགོས་ནི་རེད་དེ་ན། སྨན་བཅོས་ ད་བྱུག་སྨན་གི་རིགས་བསྐུ་རྒྱུ་ཡོད་གི། དེ་ནང་བཞིན་འོད་ལ་བརྟེན་ནས་གསོ་རྒྱུ་དེ་མོ་ཡོད་གི། གསོ་ཐབས་དེ་མོ་ཡོད་གི། དེ་ནང་བཞིན་ཁོང་གཏོང་གི་སྨན་ད་ཁོག་པ་ཟ་རྒྱུ་གི་སྨན་དེ་མོ་ཁ་ཤས་ཡོད་གི། དེ་ང་ཚོ་དེ་ནས་ངོ་སྤྲོད་ཡེད་ལ། ད་སྨན་བཅོས་གང་ཟིག་ཡིན་ན་ར་འདི་ཚང་མ་སྨན་པའི་ལམ་སྟོན་ལྟར་གཏོང་རྒྱུ་མ་གཏོགས་རང་གི་གང་འདོད་དུ་ཉོ་རྒྱུ་དེ་མོ་ཟིག་མ་རེད། ད་འདི་ན་སྨན་རིགས་གཅིག་དེ་ཆི་ཟིག་ཟེར་ན་གཉན་འཇོམས་ཧོར་མོན་བྱུག་རྫས། ཧོར་མོན་ཟེར་རྒྱུ་དེ་དབྱིན་ཇི་གི་སྒྲ་སོར་བཞག་དེ་སྟེང་ནས་དེ་མོ་ཟིག་རེད། ད་གང་ལྟར་ཧོར་མོན་ཟེར་རྒྱུ་དེ་ང་ཚོ་གཟུགས་པོ་གི་ཐོན་སྐྱེད་ཡེད་གོ་ནི་སྐུལ་རྫས་དེ་མོ་ཟིག་རེད། ཡིན་ན་ར་ད་སྨན་འདི་ནང་ནོ་འདིར་ཀ་བཟོ་གྲྭ་གི་བཟོ་ནོ་དེ་མོ་རེད། འདི་གི་པགས་པ་གི་གཉན་ཚད་གཅོག་རྒྱུ་དང་དེ་ནང་བཞིན་གི་ད་དེ་ཟ་འཕྲུག་མང་ང་ལངས་གོ་ནོ་ཟ་འཕྲུག་དེ་ཇེ་ཉུང་ང་གཏོང་རྒྱུ་གི་ཐབས་དེ་མོ་ཟིག་རེད། ད་འདི་སྨན་སོ་སོ་གི་སྨན་དེ་ངས་རྫས་གི་སྨན་གཙོ་བོ་ཡེ་ལས་བཏགས་བཞག་ནོ་དེ་མོ་ཟིག་རེད། ད་བཟོ་གྲྭ་སོ་སོ་གི་ཁིར་ག་སོང་དེ་ལ་ཡང་བཟོ་གྲྭ་གི་མྱིང་གཞན་པ་བཏགས་བཞག་ནོ་དེ་མོ་ར་ཡོད་ཀྱི་རེད། གང་ལྟར་སྨན་དེ་གང་ནས་ཉོས་ན་ར་སྨན་པ་བསྟེན་ནས་སྨན་པ་གི་ཁྱོའི་ན་ཚ་དེ་རིགས་གང་ཡིན་པ་ངོས་ཟིན་ནས་ད་ལ་དེ་ཁྱོད་སྨན་འདི་ཅང་གོ་འཕྲོད་གི་ཟེར་བཞིན་ན་དེ་བཀོལ་རྒྱུ་མ་གཏོགས་རང་རང་གི་ཐ་སོ་ནས་གང་འདོད་དུ་ཉོས་བྱུག་གི་འཐུང་ཡི་འོ་དེ་བཏང་ན་ཕན་ལས་གནོད་ཆེ་རྒྱུ་དེ་སེམས་མ་འཛིན་དགོས་གི། དེ་ནས་སྨན་རིགས་གཅིག་དེ་དྭངས་གསལ་སྤྱི་རྫས་བྱུག་སྨན་ཟེར་གོ་ནོ་འདི་རེད། ད་འདི་སྨན་གི་རྫས་གི་གྲུབ་ཆ་ཁིར་ག་དེ་ད་དྭངས་གསལ་ཟེར་རྒྱུ་མྱིང་དེ་རང་བཏགས་བཏང་ནོ་དེ་མོ་ཟིག་རེད། དེ་བཏང་ན་འདི་གི་ཆི་ཟིག་གོ་ཟེར་ན་ད་པགས་པ་ཤི་སོང་ནོ་དེར་ཀ་ད་པགས་པ་ཐོན་ནས་འབར་ར་འབུར་ཆགས་བཏང་ནོ་དེ་ཅང་གོ་འདི་མོ། དེ་ཅང་གོ། དུས་སུ་དུས་སུ་ལ་པགས་པ་བཏོན་མ་ཐུབ་ན་པགས་པ་གི་ཐོག་ལྷག་ཡི་དེ་ནས་པགས་པ་རག་རོག་གི་ཆགས་ཡི་ད་ལེ། དེ་ནས་ནད་གཞི་གཞན་སྐྱེ་རྒྱུ་གི་ཉེན་ཁ་ར་ཆེ་གོ་ནོ་གི་འདི་བྱུག་ཡི་དེ་ན་དེ་ཅང་གོ་འདོར་རྒྱུ་ར་དེ་ནང་བཞིན་གི་པགས་པ་ཁིར་གི་ཉ་གི་པགས་པ་འདྲ་མོ་མོ་རག་རོག་དེ་མོ་མི་ཆགས་རྒྱུ་ལ་རོགས་ཡེད་ཐུབ་ནི་དེ་མོ་ཟིག་རེད། དེ་བཞིན་དུ་འཚོ་བཅུད་འབྲས་གི་བྱུག་རྫས་རེད། འཚོ་བཅུད་ཟེར་རྒྱུ་དེ་འཚོ་བཅུད་འབྲས་ཟེར་རྒྱུ་དེ་སྤྱིར་བཏང་ནས་ཉི་མ་ནང་ནས་ཉི་མའི་འོད་ནང་ནས་མང་ང་རག་གོ་ནི་དེ་མོ་ཟིག་རེད། འདི་གི་སོང་ད་ལེ། ང་ཚོ་གཟུགས་པོ་གི་ཕྲ་ཕུང་གསར་བ་མང་ང་སྐབས་ཐོག་དེ་ལ་བཟོས་ཡོང་ཡི་ད་ལེ། དེ་ནས་མ་ཐོ་ཚ་གི་དེ་ལ་ཕྲ་ཕུང་གསར་བ་མང་ང་བཟོས་ཡོང་ན་དེ་ནས་ཕྲ་ཕུང་ཤི་རོ་རི་ཀ་སྒང་ལས་ལྷག་དེ་ནས་ཕྲ་ཕུང་གསར་བ་ནང་ནས་མར་ཡར་ཐོན་ནས་ཡོང་ཡི་དེ་ན་དེ་ནས་པགས་པ་དེ་མཐུག་པོ་ཆགས་ཡོང་གོ་ནོ་གནས་སྟངས་དེ་མོ་ཡོང་གོ་ནོ་དེ་རི་ཀ་འགོག་ཐུབ་གོ་ནི་དེ་མོ་ཟིག་རེད། དེ་ནས་རེ་ཊི་ནོ་ཡིཌ། རེ་ཊི་ནོ་ཡིཌ་ཟེར་གོ་ནོ་དེ་སྨན་དེ་ངས་བོད་ཡིག་ག་བསྒྱུར་མེད་རྒྱུ་མཚན་ཆི་ཟིག་རེད་ཟེར་ན་འདི་ང་ཚོ་གི་འཚོ་བཅུད་A་དང་རིགས་སོང་ནི་དེ་མོ་ཟིག་རེད། དེ་འདྲ་ན་ཡང་མྱིང་ནོར་རྒྱུ་གི་ཉེན་ཁ་ཡོད་གི། སྨན་འདི་ནམ་བཀོལ་ནི་རེད་ཟེར་ན། སྨན་གོང་དུ་བཤད་ནོ་སྨན་གང་གི་རང་གང་གི་ར་མ་ཕན་ན་དེ་ནི་ད་སྨན་པ་གི་ཁྱོད་སྨན་འདི་སྟེར་གྱི་རེད། སྨན་འདི་ཞོར་སྐྱོན་ཧ་ཅང་ཆེ་ནི་དེ་མོ་ཟིག་རེད། སྤྱིར་བཏང་གི་སྨན་ཚང་མ་ལ་ཞོར་སྐྱོན་ཡོད་ནི་རེད་དྲན་ཡིན་ན་འདི་དམིགས་བསལ་གི་ཞོར་སྐྱོན་ཆེ་ནི་དེ་མོ་ཟིག་རེད། ད་ཞོར་སྐྱོན་ཆེ་ཚད་ཟིག་བཤད་ལས་བརྗོད་ཀྱི་ན་མགོ་གི་སྐྲ་ཤི་ལས་བརྗོད་ཀྱི་ན་ད་དེ་ནང་བཞིན་གི་ད་སྐྱེས་མ་བཟོ་ཡིན་གྱི་ན་མངལ་ཤོར་གྱི་འདྲ་འདྲ། མངལ་ཆགས་རུང་ཁོང་ད་ལས་ཕྲུ་གུ་དེ་དབང་བོ་སྐྱོན་ཅན་སྐྱེ་གྱི་འདྲ་འདྲ། འོ་དེ་དང་དེ་ལ་སོགས་པ་གི་ཞོར་སྐྱོན་མང་ང་བཟོ་ཡོང་གོ་གི། དེ་འདི་ནམ་ཡིན་ན་ར་སྨན་བྱུག་གོ་ན་འདྲ་འཐུང་གོ་ན་འདྲ་ཆི་ཟིག་གོ་ན་ར་སྨན་པ་གི་ལམ་སྟོན་མེད་ལ་གང་བྱུང་ང་དེ་ཤི་སོང་དེ་ལས་བསྟེན་ན་མི་ཧྲ་གི། དེ་ནས་སྨན་གཞན་པ་དེ་ཆི་ཟིག་ཟེར་ན་འགོག་སྲུང་མ་ལག་ཁིར་ག་སོང་དེ་ལས་འགྱུར་བ་བཏང་རྒྱུ་གི་ཐབས་ཤེས་འཐེན་མཁན་གི་སྨན་དེ་རེད། སྤྱིར་བཏང་གི་སྨན་གང་གི་ར་མ་ཕན་ན་གོང་དུ་བཤད་གོ་ནོ་སྨན་གང་གི་ར་མ་ཕན་པ་ཡིན་ན་དེ་ནས་སྨན་འདི་བཀོལ་གོ་ནི་དང་དེ་མོ་ཟིག་རེད། དེ་འདི་སྨན་དེ་ནི་སྨན་པ་གི་ལམ་སྟོན་མེད་ལ་རང་རང་ཉོ་རྒྱུ་འདྲ་འདྲ། འོ་ད་འདི་ནས་གོ་ཐལ་ག་ནས་གོ་ཐལ་ཟིག་སོང་དེ་ལས་སྨན་དེ་ཉོས་ཟ་མི་ཉན་གི། དེ་ནས་ཉི་འོད་ལ་བརྟེན་ནས་གསོ་བཅོས་བྱེད་པའམ་ཡང་ན་སོང་དེ་ལས་མྱི་གི་ཟིག་ནོ་གི་ད་འོད་དེ་ལ་བརྟེན་དེ་ལས་གསོ་ཐབས་དེ་མོ་ཟིག་རེད། ད་ཉི་འོད་ནང་ན་འདུག་རྒྱུ་དེ་སྤྱིར་བཏང་ནས་ཡག་པ་ཟིག་རེད། སོང་དེ་ལས་ང་ཚོ་ཉི་མ་ནང་ནས་ནང་དེ་སྐར་མ་15། ཕྱི་རོལ་ས་སྐར་མ་15་ཟིག་འདུག་རྒྱུ་ན་ད་བའི་ཊ་མིན་D་ར་ཧོང་ལ་ཞིག་གི་རག་ནས་དེ་མོ་ཟིག་དེ་ནང་བཞིན་གི་པགས་ནད་ཡོད་ན་ཡ་པགས་ནད་དེ་ལ་ཞིག་གི་ཕན་གོ་གི། ཡིན་ན་ར་ཉི་མ་ནང་དུས་ཡུན་ཧ་ཅང་རིང་བོ་འདུག་རྒྱུ་འདྲ་འདྲ། དེ་ནས་ཚ་གདུག་ཆེ་དུས་ཉི་མ་ནང་འདུག་ན། དེ་ནས་ཡང་ཁོ་ཕན་ལས་གནོད་ཆེ་ནོ་དེ་ཡང་ཚང་མས་ཤེས་དགོས་གི། དེ་ནང་བཞིན་གི་ད་མིག་ཤེལ་འོད་ཀྱི་གསོ་ཐབས་ཟེར་རྒྱུ་དེ་རེད། ད་མིག་ཤེལ་འོད་ཀྱི་གསོ་ཐབས་དེ་ད་གོང་ན་འདི་ན་པར་རིས་ནང་ན་གསལ་ནོ་དེ་རེད། ད་སོང་བའི་སྒམ་དེའི་ནང་བཟོས་དེ་ལས་གསོ་རྒྱུ་དེ་མོ་ཟིག་རེད། ད་འདི་མྱི་ཟིག་གི་རང་རང་དེ་མོ་ཟིག་ཉོས་བཏང་ཡི་ནང་བཟོས་དེ་ཤེས་འདུག་ས་ཟིག་ཅང་མེད་མ་རེད། ཁིར་ཀ་གོང་ཆེ་ནི་དེ་མོ་ཟིག་རེད། དེ་འདི་གི་སྐོར་ར་ཞིབ་ཆ་མ་བཤད་ན་ར་ཉེན་ཁ་ཅང་མེད་གི། གང་ལྟར་གསོ་ཐབས་འདི་མོ་ཡོད་གི། དེ་ནང་བཞིན་གི་ཆ་རྡུལ་དུ་འོད་ལ་བརྟེན་ནས་ད་ལས་གསོ་རྒྱུ་དེ་རེད། ད་འདི་ཡིན་གྱི་ན་གོང་གི་དེ་ཡིན་གྱི་ན་ཁྱོད་གཟུགས་པོ་ཆ་ཚང་འོད་ཕོག་གོ་ནི་དེ་མོ་ཟིག་རེད། ད་གི་ཆ་རྡུལ་དུ་འོད་ཟེར་གོ་ནི་འདི་ཡིན་གྱི་ན་ད་པགས་པ་གི་ན་ཚ་ཡོད་ས་ཁེར་མོ་སོང་དེ་ལས་འོད་བཏང་ཡི་ད་ལས་གསོ་གོ་ནི་དེ་མོ་ཟིག་རེད། འདི་ལ་ཡིན་གྱི་ན་ཡང་ཁིར་ཀ་ཞོར་སྐྱོན་ཡོད་ནི་དེ་མོ་ཟིག་རེད། དེ་ནང་བཞིན་གི་ད་འོད་དང་སྨན་རྫས་གཉིས་ཀ་མཉམ་དུ་བསྡེབས་པའི་དེ་ལས་གསོ་ཐབས་འདི་མོ་ཟིག་རེད། ད་འོད་རྫས་གསོ་བཅོས་བྱེད་ཐབས་ཟེར་གོ་ནོ་དེ་འོད་དང་རྫས་གཉིས་ཀ་ལ་བརྟེན་ནས་གསོ་བཅོས་བྱེད་ཐབས་འདི་མོ་ཟིག་རེད། ད་འདི་རྫས་དེ་སོང་དེ་ལས་གཟུགས་པོ་ཐོག་བསྐུ་རྒྱུ་ར་ཡོད་ནི་ཟ་རྒྱུ་ར་ཡོད་ནི་དེ་མོ་ཟིག་རེད། དེ་དང་ད་སྨན་ད་གི་འོད་གི་ད་གི་སྦུ་གུ་འདྲ་མོ་དེ་ནང་བཟོས་དེ་ལས་འོད་བཏང་དེ་ལས་གསོ་གོ་ནི་དེ་མོ་ཟིག་རེད། ད་ན་ཚ་དེ་པགས་པའི་ན་ཚ་དེ་ལང་ཤུ་གི་ན་ཚ་དེ་ཡོད་བཏང་མཁན་ཟིག་ཡིན་ན། ཁིར་ག་འཚོ་བའི་སྤུས་ཚད་གི་ཐོག་ན་ཞེ་གི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་གོ་གི། དཔེར་ན་ཆ་བཞག་བྱས་ན། ཁིར་གི་ལང་ཤུ་པགས་ནད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ནད་རིགས་གཞན་ ཡོང་རྒྱུ་གི་ཉེན་ཁ་དེ་ཇེ་ཆེ་འགྱོ་གོ་གི། དེ་བཞིན་དུ་སོང་དེ་ལས་སེམས་པའི་དཀའ་ངལ་དེ་ཡང་ཞེ་གི་ཆེ་གི། དེ་འདི་ལངས་ཕྱི་པགས་ནད་ཡོད་མཁན་མྱི་ལ་བསམ་བློ་དང་དངོས་ཤུགས་ཅི་གསུམ་ནས་རྒྱབ་སྐྱོར་རྒྱུ་དེ་ཞེ་གི་གལ་ཆེ་གི། ལངས་ཕྱི་པགས་ནད་ཟེར་རྒྱུ་དེ་མྱི་ཟིག་གི་ཐོག་ན་ཡོད་ན་རང་གི་སོང་དེ་ལས་དེ། ལག་པ་རྒྱག་ན་རེད། པགས་པ་དང་པགས་པ་འཕྲད་སོང་ན་རེད། ཆི་ཟིག་ན་རེད། ཁོ་འགོ་རྒྱུ་ཡོད་ནི་དེ་མོ་ཟིག་མ་རེད། ཁིར་ཀ་འགོས་ནད་ཟིག་མ་རེད། ལངས་ཕྱི་ནད་ཟིག་ཡོད་མཁན་ཟིག་ཡིན་དང་ན་ད་ཁིར་ཀ་རྩ་བ་ཉིད་ནས་བཅོས་ཐབས་ཡོད་ནི་མ་རེད། བཅོས་ཐབས་མེད་དུས་ད་མྱི་ཟིག་ཡིན་གྱི་ན་དེ་མཉམ་དུ་འཚོ་བ་སྐྱེལ་དགོས་གི། འཚོ་བ་སྐྱེལ་ན་ད་ཆི་ཟིག་དགོས་གི་ཟེར་ན་དུས་རྒྱུན་མཉམ་འཇོག་དགོས་ནི་ཆི་ཟིག་ཟེར་ན། ད་རང་གི་པགས་པ་དེ་ཧ་ར་སོང་དེ་ལས་གཟུགས་པོ་དེ་སྐམ་པོ་སྐམ་གཤེར་ད་ཞེ་གི་སྐམ་པོ་དེ་ཆགས་གི་འཇུག་མི་ཉན་གི། ནམ་ཡིན་ན་རླན་གཤེར་ཡོད་ནི་ཡིན་ལེ། དེ་ཐོག་སྣུམ་བུ་རྒྱུ་འདྲ་འདྲ་དེ་ཡིན་ལེ། ཁིར་གི་རླན་གཤེར་དེ་ཡིན་ད་མི་གི་ཉར་དགོས། དེ་ནང་བཞིན་གི་ཆམ་ནད་ལ་སོགས་པ་ནད་རིགས་གཞན་མི་འགོ་རྒྱུ་གི་ཐབས་ཤེས་དེ་ནས་དུས་རྒྱུན་དུ་གཙང་སྦྲ་དང་འཕྲོད་བསྟེན་ལ་ཞེ་གི་དོ་སྣང་མ་ཡིན་ན། ཆམ་ནད་ལ་སོགས་པ་ནད་རིགས་གི་སོང་དེ་ལས་པགས་ནད་ཁིར་ག་ཅིག་སོང་རྒྱུ་འདྲ་འདྲ། དེ་ནང་བཞིན་གི་སོང་དེ་ལས་ན་ཚ་གཞན་པ་འགོས་སོང་ན་པགས་ནད་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ན་ཚ་དེ་གཞན་དང་བསྡུར་ན་ཡང་ཐུ་ནུ་གི་ལོག་འགྱོ་ནི་གི་གནས་སྟངས་དེ་མོ་ཡོང་གོ་གི། དེ་ནང་བཞིན་གི་ལངས་ཕྱི་ད་ལངས་ཕྱི་ནད་ཡོད་མཁན་ཟིག་ཡིན་ཙང་ན་ལངས་ཕྱི་ནད་ཡོད་མཁན་གཞན་པ་མཉམ་དུ་ཁ་བརྡ་ཡེད་ལས། དུས་རྒྱུན་གི་རང་གི་འཚོ་བ་ནང་ནས་དཀའ་ངལ་དེ་ལ་གདོང་ལེན་ཡེད་སྟངས་འདྲ་མོ་ཆི་མོ་ཡིན་མིན་གི་སྐོར་ཁ་བརྡ་ཡེད་ལས་དེ་ན་དེ་རང་གི་སེམས་ཁམས་ལ་ཕན་ནི་ཙམ་མ་རེད། སོང་དེ་ལས་དངོས་གནས་ཐབས་ལམ་དང་ད་བྱེད་ཐབས་དེ་མོ་འདྲ་མི་འདྲ་མྱི་གི་ས་ནས་སྦྱང་ཐུབ་ནི་དེ་མོ་ཟིག་རེད། དེ་བཞིན་དུ་དུས་རྒྱུན་ཉི་གདུགས་འགོག་རྫས་ཟེར་གོ་ནོ་ད་དབྱིན་ཇིའི་ནང་ནས་སན་སི་ཀི་རིན་ཟེར་གོ་ནོ་དེ་རེད་མོ། ཉི་མ་ནང་འགྲོ་གོ་དུས་ཉི་མའི་གདུགས་དེ་འགོག་བཅུག་གོ་གི་བྱུག་སྨན་དེ་དེ་ཡིན་གྱི་ན་སྨན་པ་བསྟེན་ནས་ད་ལས་སྨན་པ་གི་ཁྱོད་གང་ཧྲ་གི། སྨན་པ་གི་ཁྱོད་གང་གདམས་ད་དེ་སོང་བས་ད་ལས་བེད་སྤྱོད་གཏོང་རྒྱུ་ཞེ་གི་གལ་ཆེ་གི། ད་པགས་ནད་དེ་ཡོད་བཏང་ནི་ཟིན་ན། འོ་དེ་ཉི་མ་དེ་སོང་བས་ད་ལས་གནམ་བབ་གོ་ན་འདྲ་ཁངས་བབ་གོ་ན་འདྲ་ཉི་མ་ཐུ་བའི་ཟླ་བ་ན་ར་སྨན་དེ་བྱུག་རྒྱུ་ཞེ་གི་གལ་ཆེ་གི། དེ་ནང་བཞིན་གི་དུས་རྒྱུན་དུ་སོང་བས་ད་ལས་སྨན་པ་བསྟེན་ནས། སྨན་པ་གི་ལམ་སྟོན་ལྟར་ཆི་ཟིག་ལས་ན་ར་སྨན་པ་གི་ལམ་སྟོན་དང་ཡ་མ་བྲལ་རྒྱུ་དེ་ཞེ་གི་གལ་ཆེ་གི། ད་ང་ཚོ་ཚེ་ཡིན་ན་ར་ཚེ་མ་དྲན་དགོས་ནོ་དེ་ཆི་ཟིག་རེད་ཟེར་ན། ད་སྐད་འཕྲིན་དང་དེ་ནང་བཞིན་གི་ད་ཐང་རུ་ཐང་ར་ཚོང་རྒྱག་གོ་ནོ་དེ་མོ་དེ་ལག་ནས་སྨན་ཉོ་རྒྱུ་འདྲ་འདྲ། འོ་དེ་ནས་ཡར་ནས་གཅིག་གོ་ཐ་མར་ནས་གཅིག་གོ་ཐ་འདི་ཧྲ་གི་ཟེར་གོ་གི་ཀ་ཧྲ་གི་ཟེར་གོ་གི་ཟེར་སྨན་ཉོས་ཟ་གོ་ནོ་འདི་རིགས་གི། ད་ཕན་ལས་གནོད་ཆེ་བ་བྱེད་གོ་ནོ་དེ་ང་ཚོ་ཚེ་ཡིན་ན་ར་ཚེ་མ་འཛིན་དགོས་གི། འདི་མོ་མང་ཡི་བཏང་ན། ནད་ཀྱིས་མ་བསད་སྔོན་ན་སྨན་གྱིས་གསོད་གོ་ནོ་གི་གནས་སྟངས་གང་ཡིན་ན་ར་གང་ཡིན་ན་ར་ཡོང་གོ་ནི་གནས་སྟངས་དེ་མོ་ཟིག་རེད། དེ་ཡིན་བཏང་ན། ཕྱི་ལུགས་ཀྱི་སྨན་བསྟེན་དགོས་ན་འདྲ་བོད་ལུགས་ཀྱི་སྨན་བསྟེན་དགོས་ན་འདྲ་གང་ལྟར་ཁྱོད་སྨན་པ་གི་ལམ་སྟོན་ཁོ་ན་གཞི་བཞག་ཡེ་ལས་འགྲོ་རྒྱུ་དེ་ཞེ་གི་གལ་ཆེ་གི། ནད་གཞི་ཆི་ཟིག་ཡིན་ན་ར་ད་རུང་ཚེ་མ་འཇོག་དགོས་ཀྱི་ཟིག་ནད་གཞི་ཆི་ཟིག་ཡིན་ན་ར་ཁིར་ག་སྨན་གཅིག་པོ་གི་ཕན་ནི་མ་རེད། ཁིར་ག་གཙང་སྦྲ་དེ་དོ་སྣང་ཡེ་དགོས་གི། ད་དུ་ཆང་གཉིས་ཀ་སྤང་རྒྱུ་དེ་ཧ་ཅང་གི་གལ་ཆེ་གི། དུ་བ་དང་ཆང་གཉིས་ཀྱིས་གཟུགས་པོ་ཁྱོན་ཡོངས་ལ་མི་གནོད་ས་གཅིག་ར་ཡོད་ནི་མ་རེད། ད་དུ་ཆང་དེ་འཐུང་། དུས་རྒྱུན་གཙང་སྦྲ་དང་འཕྲོད་བསྟེན་ལ་དོ་སྣང་མེད། དུས་རྒྱུན་ཟ་མ་གི་རིགས་ཡིན་ན་ར་འཛེམ་དགོས་ས་ད་ཅིག་མེད་ལ། ད་ཆི་ཟིག་ཡིན་ན་ར་ད་ཟ་ཁང་ར་ད་དུ་མེད་ན་ཨ་ནོ་གོ་ཚང་མ་ཟོས། དེ་ཐོག་སྨན་ཟོས་ད་བཏང་ན། འོ་སྨན་དེ་དུག་གི་ལོག་རྒྱུ་མ་གཏོགས་སྨན་གི་ལོག་རྒྱུ་གི་གོ་སྐབས་ཧ་ཅང་གི་ཕྲ་ནི་དེ་མོ་ཟིག་རེད། འོ་དེ་འདི་ད་ངས་གོང་དུ་སྐར་མ་ཁ་ཤས་ཀྱི་ནང་སྐད་ཆ་ཟིག་བཤད་ནོ་དུ། ངས་གང་དྲན་དྲན་དུ་བཤད་བཞག་ནོ་དེ་མོ་ཟིག་མིན། ད་འདི་ནས་ཡིན་གྱི་ན་ངས་དཔྱད་གཞིའི་ཡིག་ཆ་འོ་འདི་མོ་མང་ང་ཁུངས་གཏུགས་ཡི་ད་ལས། འོ་དེ་ད་ལས་གནས་ཚུལ་ཁུངས་བཙན་པ་འོ་ཡང་དག་པ་དེ་མོ་ཟིག་རྣམ་པ་ཚོ་ལ་མཁོ་སྤྲོད་ཡི་བཞག་འོ་དེ་ཡིན་དུས་བསམ་པ་ལ་རྣམ་པ་ཚོ་ལ་འདི་གི་ཕན་རེ་ཐོགས་རྒྱུ་གི་རེ་བ་དང་སྨོན་འདུན་ཡོད། དེ་ཡིན་དུས་བསམ་པ་ལ་འདི་ཡང་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་ངོས་ནས་ཁྱེད་ཚོ་ལ་སྤེལ་ནི་ཟིག་ཡིན། དེ་འདི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།